ཁྱེད་རྣམས་སྐུ་ཁམས་བཟང་། ཕྱི་ལོ་2014་ཟླ་བ་3་པའི་ཚེས་6་གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ད་ལྟ་འགོ་བཙུགས་ཀྱི་ཡིན། ང་སི་ན་ཡ་མཚོ་ཡིན། གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། ཁ་སང་ཕྱི་ཟླ་3་པའི་ཚེས་5་གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་རྒྱལ་ས་ཝ་ཤིང་ཊོན་དུ་བསྐྱར་དུ་ཆིབས་བསྒྱུར་མཛད་དེ། དེ་རིང་སྔ་དྲོ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཚོགས་འདུ་དབུ་འབྱེད་ཀྱི་ཐུགས་སྨོན་མཛད་པ་རེད། The opening prayer will be offered by His Holiness the Dalai Lama. གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། གྲོས་ཚོགས་གོང་མའི་ཚོགས་འདུ་དབུ་འབྱེད་ཀྱི་ཐུགས་སྨོན་མཛད་རྒྱུ་ནི་མཛད་སྒོ་ཁྱད་པར་བ་ཞིག་ཡིན་ཞིང་། དེ་བཞིན་གཟའ་ཕུར་བུའི་ཉིན་གྲོས་ཚོགས་འོག་མའི་ཚོགས་གཙོ་ཇོན་བེ་ནར་གྱིས་གཙོ་སྐྱོང་གནང་སྟེ། ཆབ་སྲིད་ཚོགས་པ་གཉིས་ལས་གྲུབ་པའི་འཐུས་མི་དང་འཐུས་མི་ལས་བྱེད་པ་བརྒྱ་ཕྲག་ལ་མཇལ་འཕྲད་གནང་ཡོད་པ་རེད། དེ་བཞིན་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ལྷན་ཁང་གི་ཚོགས་གཙོས་གོང་ས་མཆོག་ལ་སྣེ་ལེན་གནང་ཡོད་པ་རེད། ཁ་སང་གཟའ་ལྷག་པའི་དགོང་མོར་རྒྱལ་ས་ཝ་ཤིང་ཊོན་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཙན་བྱོལ་གྱི་མང་གཙོའི་རྩོད་ལེན་དང་གོ་སྐབས་ཞེས་པའི་བརྗོད་གཞིའི་སྐོར་གསུང་བཤད་གནང་བའི་སྐབས་སུ། སྤྱིར་བཙན་བྱོལ་དུ་གྱར་བའི་དམིགས་ཡུལ་ནི་ཕ་ཡུལ་དུ་ཕྱིར་ལོག་བྱ་རྒྱུ་ཡིན་སྟབས། འགོ་ཁྲིད་གཅིག་དང་དམིགས་ཡུལ་གཅིག་ནུས་པ་གཅིག་ཏུ་སྤུངས་དགོས་ཀྱི་ཡོད། ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་མང་གཙོའི་ལམ་ལུགས་སུ་བསྐྱོད་ནས་ལྟ་གྲུབ་དང་ལངས་ཕྱོགས་སྣ་མང་དང་བསམ་ཚུལ་སྣ་མང་ཡོད་པ་སོགས་འགལ་འདུ་གནས་སུ་ཡོད། འགལ་འདུ་གནས་སུ་ཡོད་པ་དེ་བཙན་བྱོལ་དུ་ཡོད་པའི་མི་རིགས་ཤིག་གི་འཐབ་རྩོད་ཇི་ལྟར་ཆགས་མིན་ཚོད་ལྟ་ཞིག་རེད་ཅེས་གསུངས་སོང་། དེ་བཞིན་དུ་གོང་ས་མཆོག་བོད་དུ་བཞུགས་དུས་ནས་མང་གཙོའི་དགོངས་བཞེད་བྱུང་བའི་སྐོར་དང་། བཙན་བྱོལ་དུ་མང་གཙོའི་རྩ་བ་རིམ་བཞིན་ཇི་ལྟར་བཙུགས་པའི་སྐོར་གསུང་བཤད་གནང་སོང་ལ། ལྷག་པར་དུ་2011་ལོར་ལོ་རྒྱུས་ལྡན་པའི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་བའི་རྗེས་སུ། སྲིད་སྐྱོང་མཆོག་ལ་ཆབ་སྲིད་ཀྱི་འགན་དབང་ཆེན་པོ་བཞེས་དགོས་པ་ཆགས་པ་དེ། བོད་པའི་བཤད་སྟངས་ཐོག་ནས་སྲིད་སྐྱོང་མཆོག་གིས་འདི་ངའི་ལས་དབང་རེད་ཅེས་གསུངས་སོང་ལ། བོད་ཕྱི་ནང་གི་བོད་མི་ཚོས་སྲིད་སྐྱོང་མཆོག་ལ་རེ་འདུན་ཆེན་པོ་བཅངས་པ་བཞིན་གང་ཐུབ་མུ་མཐུད་འབད་བརྩོན་གནང་རྒྱུ་ཡིན་ཞེས་ཁས་ལེན་གནང་སོང་། གསུང་བཤད་གོ་སྒྲིག་གནང་མཁན་ནི་ཨ་རིའི་དམངས་གཙོའི་ཐེབས་རྩ་ཁང་རེད། ཡུ་རོབ་མཐུན་ཚོགས་ཀྱིས་དེ་སྔའི་ཡུཀ་རེན་གཞུང་གི་སྲིད་འཛིན་ཝིག་ཊོར་ཡ་ནུ་ཁོ་ཝིཆ་གཙོས་པའི་དཔོན་རིགས་17་གྱི་རྒྱུ་དངོས་བེད་སྤྱོད་བཏང་ས་མེད་པར་བཀག་འགོག་བྱས་འདུག་གཞུང་དངུལ་ཧམ་ཟ་བྱེད་མཁན་རྣམས་ངོས་ཟིན་ཏེ་དཔལ་འབྱོར་ཉེས་ཆད་བཀལ་རྒྱུའི་ཐག་གཅོད་བྱས་པའི་རྗེས་སུ། གཟའ་ཕུར་བུའི་ཉིན་རྒྱལ་ཁབ་28་ལས་གྲུབ་པའི་ཡུ་རོབ་མཐུན་ཚོགས་ཀྱིས་དཔལ་འབྱོར་ཉེས་ཆད་བཀལ་བའི་མིང་ཐོ་གསལ་བསྒྲགས་བྱས་འདུག་དེ་བཞིན་གཟའ་ཕུར་བུའི་ཉིན་ལ་ཡུ་རོབ་མཐུན་ཚོགས་ཀྱི་དཔོན་རིགས་ཚོས་དམག་དོན་གྱི་དཀའ་རྙོག་གི་གནས་ཚུལ་གཙོ་བོ་བྱུང་ཡུལ་ཡུཀ་རེན་གྱི་ཁྲི་མི་ཡ་མཚོ་གླིང་གི་སྐོར་ལ་གླེང་སློང་གནང་རྒྱུ་ཡིན་པ་རེད། ཡུཀ་རེན་གྱི་སྲིད་བློན་ལས་ཚབ་ཡ་ཚུ་ཡུ་ནེག་གིས་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་དང་འཁྲིས་སུ་བཞུགས་ཏེ་གསུངས་པའི་སྐབས་སུ། ར་ཤི་ཡའི་གཞུང་དང་ཐད་ཀར་སྐད་ཆ་བཤད་དེ་དཀའ་རྙོག་སེལ་རྒྱུར་གྲ་སྒྲིག་ཡོད་ཅེས་བཀའ་མོལ་གནང་སོང་། A lot of options are on the table. དཀའ་རྙོག་སེལ་རྒྱུའི་གདམ་ག་མང་པོ་ཡོད། ང་ཚོས་ཆབ་སྲིད་ཐབས་ལམ་ལ་བརྟེན་ནས་དཀའ་རྙོག་སེལ་འདོད་བྱེད་ཀྱི་ཡོད། དེ་ལ་ར་ཤི་ཡ་ལ་རག་ལས་ཀྱི་ཡོད་པ་དང་། ལྷག་པར་དུ་ར་ཤི་ཡའི་དོན་དམ་གྱི་གནས་སྟངས་ལ་བརྟེན་ནས་དཀའ་རྙོག་སེལ་རྒྱུར་གྲ་སྒྲིག་མེད་པ་རེད། དུས་རྟག་ཏུ་ར་ཤི་ཡ་ནི་དཀའ་རྙོག་སེལ་འདོད་མེད་མཁན་ཞིག་ཡིན་པ་མ་ཟད། དངངས་འཚབ་ཇེ་མཐོར་གཏོང་ཐབས་བྱེད་ཀྱི་འདུག་ཅེས་གསུངས་འདུག་ཉིན་གཅིག་གི་གོང་ལ་ཧྥ་རན་སིའི་རྒྱལ་ས་ཕ་རིས་རུ་ར་ཤི་ཡ་དང་ཡུ་ཁུ་རེན་གྱི་ཕྱི་འབྲེལ་མི་སྣ་དང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་དབུས་པའི་ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་རྣམས་ཚོགས་འདུར་ཞུགས་པ་རེད། ཡང་ཨི་ཟི་རལ་དམག་གིས་རྒྱ་མཚོ་དམར་པོའི་ནང་ནས་གྲུ་ཞིག་ཟིན་ཡོད་པ་དེའི་ནང་དུ་ཨི་རན་ནས་གྷ་ཟ་ལུང་གཤོང་དུ་ཡོད་པའི་ཕ་ལེ་སི་ཐན་གྱི་དྲག་སྤྱོད་པར་གཏོང་རྒྱུའི་མེ་ཤུགས་འཕུར་མདའ་བཅུ་ཕྲག་མང་པོ་འབྱོར་ཡོད་འདུག་ཨི་ཟི་རལ་དམག་གི་གྲུ་དེ་རྒྱལ་སྤྱིའི་མཚོ་ཁར་འགལ་རྐྱེན་མེད་པའི་ངང་བཏང་ཡོད་རེད་ཟེར་བ་དང་། ཨི་ཟི་རལ་གྱི་གྲུ་ཁ་ཞིག་ཏུ་གྲུ་དེ་སྐྱེལ་གྱི་རེད་ཟེར་ཡོད་འདུག་གྲུའི་ནང་གྷ་ཟ་ལུང་གཤོང་ནས་ཨི་ཟི་རལ་བར་སྙོབ་ཐུབ་པའི་མེ་ཤུགས་འཕུར་མདའ་ཡོད་ཅིང་། ད་སྐབས་ཨ་མི་རི་ཀར་ཕེབས་བཞིན་པ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་གྲུ་ཟིན་པ་དེ་ལས་ཨི་རན་གྱིས་འཛམ་བུ་གླིང་ཁྱོན་ཡོངས་སུ་འཇིགས་སྐུལ་རིང་ལུགས་ཀྱི་ལས་དོན་སྤེལ་རྒྱུའི་དཔང་རྟགས་ཐོན་པ་རེད་ཅེས་ཟེར་འདུག Clandestine operation was organized by Iran. ཡང་གནས་ཚུལ་ཐོན་པར་གཞིགས་ན། བདུན་ཕྲག་སྔོན་མའི་ནང་ཆབ་མདོ་ཁུལ་འཇོ་མདའ་ཝན་པ་དགོན་པ་དང་སྡེ་ཡི་རེ་བ་བཅོལ་སའི་གྲྭ་པ་ཞིག་ཉེས་རྡུང་ཚད་མེད་ཕོག་སྟེ་འདས་གྲོངས་ཕྱིན་འདུག་གྲྭ་མིང་ལ་བཀྲ་ཤིས་དཔལ་འབྱོར་ཞུ་གི་ཡོད་པ་དང་། ཁོང་འཇུ་བཟུང་དང་ཉེས་རྡུང་ཕོག་དགོས་དོན་ནི། བོད་ཚེས་29་ཡི་གཡས་གཡོན་ལ་ལམ་བར་དུ་ཉེན་རྟོག་པས་ཁོང་གི་ཅ་ལག་སྔོག་བཤེར་བྱེད་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་རྙེད་རེད་ཟེར་བ་དང་། ཉེས་རྡུང་ཚབས་ཆེ་ཕོག་པའི་རྗེས་སུ་ཚུར་རྩིས་སྤྲད་པ་དང་སྨན་ཁང་དུ་འཁྱེར་བའི་ལམ་བར་དུ་འདས་གྲོངས་སོང་ཡོད་འདུག་འཇོ་མདའ་དགོན་གྱི་ལས་བྱེད་པས་གནས་ཚུལ་དེའི་ཐད་ཞུ་གཏུག་སླར་ཡང་མི་ཡོང་བའི་ཆེད་དུ་དངུལ་སྤྲད་དེ་གནས་ཚུལ་ཁ་བཀག་ཐབས་བྱེད་བཞིན་ཡོད་འདུག་ཁོང་ནི་གནས་སྟངས་ཁག་པོ་ཡོད་པའི་ཝན་པ་དགོན་པ་དང་སྡེ་ཡི་རེ་བ་བྱེད་སའི་མི་སྣ་ཞིག་ཡིན་པས། སྡེ་དགེ་རྫོང་གསར་དུ་ལོ་13་རིང་ཐོས་བསམ་སློབ་གཉེར་བྱས་པའི་རྗེས་སུ་ཕ་ཡུལ་གྱི་དགོན་པར་ཕྱིར་ལོག་གནང་པའི་སྐབས་སུ་ཚབས་ཆེའི་གནས་ཚུལ་དེ་བྱུང་བ་ཞིག་ཡིན་འདུག་ གཟའ་ཕུར་བུའི་ཉིན་པ་ཀི་སི་ཐན་གྱི་སྲིད་བློན་ནཱ་ཝཱ་ཛ་ཤ་རིབ་ཀྱིས་ཏཱ་ལི་བན་གྱི་སྐུ་ཚབ་དང་ཐུག་སྟེ། དྲག་སྤྱོད་ཀྱི་དཀའ་ངལ་སེལ་རྒྱུའི་ཆེད་དུ་འཁྱར་འཁྱོར་གྱི་གྲོས་མོལ་ལ་ནུས་ཤུགས་བསྐྲུན་རྒྱུའི་ཐབས་ཤེས་ཤིག་བཏོན་འདུག་གསལ་བསྒྲགས་ཤིག་སྤེལ་བའི་ནང་དུ། སྲིད་བློན་ཤ་རིབ་ཀྱིས་འཇིགས་སྐུལ་རིང་ལུགས་པ་མེད་པ་བཟོས་ཏེ། རྒྱལ་ཁབ་ནང་ཞི་བདེ་བསྐྲུན་རྒྱུར་ཁོང་ལ་ཆོས་ཕྱོགས་དང་རྒྱལ་ཁབ་བཟང་སྤྱོད། དེ་བཞིན་རྩ་ཁྲིམས་ཀྱི་འགན་དབང་ཡོད་ཅེས་ནན་བརྗོད་གནང་འདུག་ཡང་ཕྱོགས་གཞན་ནས་ཏཱ་ལི་བན་གྱི་གྲོས་མོལ་བྱེད་མཁན་སྐུ་ཚབ་ཀྱིས་རྩོད་རྙོག་སེལ་རྒྱུར་ཐབས་ཇུས་གསར་བ་ཞིག་དགོས་མཁོ་ཡོད་རེད་ཅེས་བརྗོད་འདུག་ཁ་ཆེའི་དྲག་སྤྱོད་ཚོགས་སྡེ་ཡིས་པ་ཀི་སི་ཐན་གྱི་རྒྱལ་ཁབ་ནང་ཁ་ཆེའི་ཁྲིམས་རྩུབ་པའི་རིགས་ཤིག་ལག་བསྟར་བྱ་འདོད་བྱེད་ཀྱི་ཡོད་པ་རེད། མཚམས་འདི་ནས་དོ་དགོང་གི་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།